གི་ཡོངས་སུ་བགྱིས་པ་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཐུགས་རྗེ་ཆེན་པོ་ཐུགས་སུ་ཆུད་ནས། སེམས་ཅན་ཕན་དང་བདེ་ལ་སྐྱབས་སུ་འགྲོ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཐུགས་རྗེ་ཆེན་པོ་ཐུགས་སུ་ཆུད་རྣམས་ལ། སེམས་ཅན་ཕན་དང་བདེ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སྔོན་ཉིད་སྐད་ཅིག་གིས། དཔལ་རྡོ་རྗེ་འཇིགས་བྱེད་ཞལ་གྱི་ཕྱག་གཉིས། ཆོས་གོས་དང་ལྡན་པ་མཚན་དང་དཔེ་བྱད་དང་བཅས་པའི་སྐུ་བཞེངས་པར་ཞུ། ཨོཾ་ཧྲཱིཿ་ཨུཏྤལ་ནཱ་ན་ཧཱུྃ། ཨོཾ་སྭ་བྷཱ་ཝ་ཤཱནྟ་སརྦ་དྷརྨ་སྭ་བྷཱ་ཝ་ཤཱནྟ་ཧཱུྃ། སོགས་ཀྱིས་ནི་མི་གནས་པ་ཉིད་དུ་བྱ། སྟོང་པའི་རང་རང་གི་མིང་དང་པོ་དེ་ལས་བརྒྱན་པར་བྱ་བ་ལས། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ལ་བསྟོད། ཡན་ལག་བཞི་དང་འཁོར་དང་བཅས་པ་རྣམས་མཉེས་པར་བྱེད་པའི་དམ་རྫས་ཞལ་བཞེས། མཆོད་པའི་ཞལ་ལག་བསམ་གྱིས་མི་ཁྱབ་པ་བཞེས། བླ་མ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ལ་བསྟོད་དོ། ཡན་ལག་བཞི་དང་འཁོར་དང་བཅས་པ་རྣམས་ཞལ་ལག་ཏུ་འཇུ་ཞིང་དགྱེས་པར་གྱུར་ཅིག། ཨོཾ་སརྦ་པུ་ར་སྭ་ར་སྭ་ར་ཨ་ཝ་དྷཱུ་ཡ་ཨ་ཝ་དྷཱུ་ཡ་ཧཱུྃ། བཛྲ་པ་ཎ་ན་ཧཱུྃ། ཨོཾ་སརྦ་པུ་ར་པུ་ར་སྭ་ར་སྭ་ར་ཨ་ཝ་དྷཱུ་ཡ་ཨ་ཝ་དྷཱུ་ཡ་ཧཱུྃ། བཛྲ་པ་ཎ་ན་ཧཱུྃ། ཨོཾ་སརྦ་པུ་ར་པུ་ར་སྭ་ར་སྭ་ར་ཨ་ཝ་དྷཱུ་ཡ་ཨ་ཝ་དྷཱུ་ཡ་ཧཱུྃ། བཛྲ་པ་ཎ་ན་ཧཱུྃ། ཨོཾ་བཛྲ་ཨ་གུ་པ་ཡིན་པས་བདག་པས་ཨ་ལོ་ཀེ་གནྡྷེ་རོ་དེ་ཤ་ཏ། གནྡྷེ་ར་ས་པ་ཤ་ཨ་ཧཱུྃ། ཨོཾ་སརྦ་བི་ཤྭ་དེ་དྷརྨ་དེ་བཛྲ་སིདྡྷོ། ན་མོ་སརྦ་ཏ་ཐཱ་ག་ཏ་བྷ་ཡ་བི་ཤྭ་ལོ་ཀེ་བྷྱེ་སྭཱ་ཧཱ། ཏིང་ག་ཨིང་ག་ཏ་བྷ་ར་ན་ཧི་མ་ག་ག་ན་ཀོ་སྭཱ་ཧཱ། ཨོཾ་ཨ་མ་དེ་ཧཱུྃ་བྷྱེ་སྭཱ་ཧཱ། ཨོཾ་ཨ་ཀ་ར་མུ་ཁ་སྭཱ་ཧཱ། དྷ་མ་ར་ཨཱརྱ་མ་ཎི་ཏ་ཨོཾ་ཨོ་ག་ན་མོ་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀ། ཨོཾ་སརྦ་ར་སརྦ་ར། ཨོཾ་རི་ར་བྷ་ར་ཛ་ལ་ཏེ་ར་སིདྡྷ་ལོ་ཙ་ན་སྭཱ་ཧཱ། ཨ་ཏ་ས་ཏ་ན་ཡེ་སྭཱ་ཧཱ། བདག་གིས་བསམས་པའི་དོན་དུ་དེ་བཞིན་གཤེགས་པའི་སྲས་དང་། དེ་བཞིན་ཡེ་ཤེས་ཐུགས་རྣམས་ཀྱིས། དེ་རྣམས་ཀུན་ལ་སོགས་པ། དེ་དག་ཐུགས་རྗེ་ཆེ་བའི་ཐོགས་པ་མེད་པ་ཉིད་གྱུར་ཅིག། ད་ཤོ་ལོ་ཀ་གཉིས་པ་དེ་ནི། ཨོཾ་ཧྲཱིཿ་བདེ་བ་ཆེན་པོའི་ཕོ་བྲང་ན་ཟེར་དེ་ནི། ཤོ་ལོ་ཀ་གཉིས་པ། ཤོ་ལོ་ཀ་གཉིས་པ། ཨོ་ཡ་ཧྲཱིཿ་བདེ་བ་ཆེན་པོའི་ཕོ་བྲང་ནས། དུས་གསུམ་སངས་རྒྱས་པདྨ། དེ་འཕྲིན་ཚ་རིག་འཛིན་དཔའ་བོ་མཁའ་འགྲོའི་ཚོགས་རྡོ་རྗེ་ཐོགས་མེད་ཐུགས་རྗེའི་དབང་གིས། ཞལ་གསུམ་སོགས་མདུན་གྱི་ནམ་མཁར་དཔལ་དང་ཡངས་པའི་གདན། སེང་འབྲུག་དཔལ་དང་མཉམ་མེད་གདན་ཁྲི་ལ། ཡུམ་མཚུངས་རྒྱལ་མཚན་མཉམ་མེད་ཇོ་བོའི་ཞལ་མཚན་འོད་ཆགས་ལྡན་པ། དུས་གསུམ་སོགས་ཕྱིའི་མཆོད་པ་ས་དང་བར་སྣང་གི། ནང་གི་མཆོད་པ་ཟག་མེད་རྡོ་རྗེ་རྫོགས། གསང་བ་བདེ་ཆེན་མ་སོགས། དེ་ལས་འདས་འགྲོ་བའི་དོན་དུ་དགྱེས་ཤིང་། དུས་གསུམ་སོགས་རིག་འཛིན་གྲུབ་པའི་དབུ་ཞུ། པདྨ་འབྱུང་ལྔ་བརྒྱད་བཅུ་བརྒྱད་པ་སྟེ། མ་སྨད་ཚེ་རྡོ་རྗེ་འཆང་དབང་ལོ་སོགས། དག་པའི་བར་སྣ་ཚོགས་སྤྲུལ་པའི་གར་མཛད། དང་དཔལ་ལྡན་བདེ་མཆོག་ཆེན་པོ། རྡོ་རྗེ་ཆེ་ཆེ་ཚེ་དཔག་ཏུ་དོན་ཆེ། ད་ནི་པའི་ཐོག་ལས་རྣམ་བཞི་ལྷུན་གྱིས་གྲུབ་པ་མདོ་ཆེན་དང་ཆེན་པོ་དག་ཅིག་ཡིན་པ་འདི། བདེ་གཤེགས་རིགས་ལྔ་ཤོག་གྲངས་གཅིག་གཅིག་པ་བདེ་གཤེགས་རིགས་ལྔ། ཤོག་ལེབ་གཅིག་གཅིག་པ་དེ། ཨོ་ཡ་བདེ་གཤེགས་རིགས་ལྔའི་ཡེ་ཤེས་སྤྱན་དྲངས་དགའ་བའི་འཁོར་ཆེན་ཚོགས་དེ་ཚུ། དྲེགས་པའི་ཚོགས་འཕྲིན་ལས་རྒྱལ་པོ་ཀྲི་ཡ། རིན་པོ་ཆེ་བདག་ཅག་གདུང་བའི་དབྱངས་ཀྱིས། ཉེ་ག་ན་མི་ཚེ་རྒྱལ་བ་པདྨ། ཨ་ར་དོ་པེ་ཀ་ཆུང་བ་རོན་པའི། ད་གེ་ཆེན་ད་གེ་དམ་ཚིག་གཉན་པོ། ར་ག་བ་མ་ཡེ་མ་ཡེ་ཀོ་ཆེ། ད་གེ་ཆེན་བདག་ཅག་མུ་གུ་ཐོག་གོ། ཤོ་ལོ་ཀའི་ལས་འབྲས་མ་ཚུད་བྱ་སྟེ། དེ་སོགས་པོ་དམ་ཚིག་ལྔ་སོ་སོ་འཇོག། ཐོབ་པ་གང་། སྙིང་ནས་བཤགས་ཤིང་མཐོལ་ན། ཐམས་ཅད་ལ་གཏན་དུ་བདེ་མཛད་ཅིང་། དེ་བཞིན་དུ་ཕན་ཚུན་བྱམས་ཤིང་སྙིང་རྗེ། དེ་ལ་ཀུན་ཏུ་ཡིད་ཀྱིས། སེམས་ནི་རྗེས་སུ་རུང་བ་དང་། ཤེས་ཀྱི་མདོར་ན་དེ་ཚེ་སོགས། ཇི་སྙེད་ལ་སྙིང་ནས་བཀའ་བཞིན་འབད་དེ། ངས་བལྟས་ན་བློ་དང་སྙིང་པོའི་ངོ་ཅན། བ་ལས་ཀྱི་གསུངས་པའི་རེ་བ་འདི་ལ་མ་ཡོད་ཅིག་ད་ཐུགས་ཐུགས་བདུན་པ་ནི་མ་ནས་ཟེར་ནས། དེ་དང་དེ་གནས་ཤིང་རྒྱུ་བའི་ཡུལ་ལ། ཞིང་པ་དང་ཁྱད་པར་ཚེ་རིང་ཅན་ལ། དེ་མིན་ཚོགས་སྲིད་པའི་ལྷ་རྡོ་རྗེ་ཡི། ལྷ་ལ་སོགས་པའི་ཤོག་ལྷ་ཚོགས་ཉིད་དུ། ཆེན་པོ་རྣམས་སྡུག་བསྔལ་འབད་དུ་འདོད་ཅིང་། དོན་དུ་བརྗོད་ཅིང་ཏིང་འཛིན་རོལ་པ། ལས་བྱུང་བའི་བཀའ་གསུང་ང་སོང་ཆེན་མོ། བྱམས་པའི་གཟུགས་ཡིད་འོང་བཟང་བྱེད་ཆེ་དྲག་དུ་མ་དང་རིན་ཆེན་དག་ལ་ཁོང་ཚེ། ཇི་སྲིད་ཚོགས་མི་ཚོགས་ཉེར་དགའ་ཟེར། དང་གཉིས་ནི་མཛའ་བཤེས་དབང་པོ། མདོ་སྡེ་དེ་སོགས་ལོ་ཆེད་དུ་གཏོང་པོ། ཇི་སྲིད་ལ་བག་མེད་ལས་ནི་ནོངས་པ། ཅི་མཆིས་བཤགས་ཡང་དག་ལྟ་བུ་བཞིན་པའི། བྱང་ཆུབ་སེམས་ཐུབ་པའི་བཀའ་ལུང་ལོག་པ། མེད་པའི་དེ་ཉིད་ཀྱི་ཡུལ་དུ་ན་ཆུ། དེ་དག་དང་དམ་ཡང་དམ་པའི་དོན། ང་ཞིག་ནི་བླང་དོར་བྱེད་པའི་བློ་ནི། མི་ཐོག་ཆེ་དེ་ལྟར་དགོན་པའི་ནོངས་པ། ལོ་གསར་དེ་ཕྱི་སེ་རང་དབང་ཐོབ་ནས། མ་འོངས་པའི་ཆ་བ་མི་ཚོགས་ཐོབ་སྟེ། ཉི་མ་ཞིག་སྔོན་ཚེ་སློབ་དཔོན་ཚོགས་ཀྱི། རྡོ་རྗེ་དང་རྒྱ་ལས་སེམས་དཔའ་ཐོབ་ནས། བཀའ་དགེ་བཤེས་ད་ལྟ་རིག་པའི་ནང་དུ། བདག་ཅག་གི་སྡུག་ཡུས་དྲག་པོའི་རྐྱེན་གྱིས། ཉེ་དུ་ན་རོ་རང་ཐུགས་ཁུར་མེད་པའི། མི་ཤེས་དེ་རང་ཡང་གང་བྱེད་བཞིན་དུ། མི་ཤེས་པ་ཡི་སྙོན་དུ་བཞེས་པའི་ནང་བཞིན། ཞལ་ལས་བུ་ཡི་མ་གཏོགས་ད་ལྟ་ཉིད་དུ། ཡོ་ཤེས་དེ་ཨ་བ་ཁོང་ཆེ། མང་པོ་དང་ཡི་ཏིང་འཛིན་དང་འདི། བུ་ཚེ་ཚེ་ཁ་ཡོང་དེ་ཚེ། ཡོ་ཤེས་དེ་རྒྱན་ཆའི་རང་གི་ལོ་བ་ལས། ད་ཚེ་ཆེད་དུ་ཡོད་ཡ། དེ་ནི་མ་རེད། ཨོཾ་ཧྲཱིཿ་ཏུ་ཟེར་ནས། ཨོཾ་ཧྲཱིཿ་ཨུཏྤ་ཏ་ན་ཧཱུྃ་ཕཊ། ཨོཾ་སརྦ་བ་ཤཱནྟ་སརྦ་དྷརྨ་སརྦ་བ་ཤཱནྟ་ཧཱུྃ། སྟོང་པ་ཉིད་དུ་སྦྱར། སྟོང་པའི་ངང་ལས་ཡུ་ལུ་ལུ་རོ་ལས་མེ། ཨ་ལས་ཡེ་ཤེས་ཀྱི་ཀ་པཱ་ལ། ཡུ་ཞེས་རྒྱ་ཆེའི་ངང་། གསལ་བྱེད་ཆ་ལྔ་བདུད་རྩི་ལྔ་ཡི་ངོ་བོ་བརྒྱུད་སྟོང་པ་སུ་ཞེས་པ། ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོ་འདི། ཨོཾ་ཨཱཿཧཱུྃ། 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 ལོ་ཡང་འཇུག་ནང་འདྲེན་བསྟན་པ་ཅན་ཆོས་ཆོས་ཚོགས་རྣལ་འབྱོར་དཔལ་གྱི་ཆོས་འཛིན་མཐུ་རྩལ་ཅན། ཡང་དག་དྲག་མོ་དཔལ་གྱི་ལྷ་མོ་ལ། གསོལ་བ་བཅོལ་དུ་འཇུག་པའི་བརྩོན་ལེན་ཅན། དེ་དང་ཆེ་བའི་ངང་ལས་མ་གཡོས་ཀྱང་། དེ་འདྲ་འདི་ཕྱིར་གྲངས་མེད་སྐུ་བཞེས་པ། མ་བརྗེད་པ་དེ་སྲིད་ས་རྒྱལ་མོ། གསོལ་བ་བཅོལ་དུ་འཇུག་པའི་བརྩོན་ལེན་ཅན། གཙོ་མོ་དྲག་དང་ཁྲོས་པའི་རྣལ་འབྱོར། གཙོ་མོ་ལྔ་ཞེས་བརྗོད་པའི་ལས་མཁན་ཆོས། ཆུ་སྲིན་མཚོན་ཆའི་གདེངས་ཀའི་ནང་ཉིད། གསོལ་བ་བཅོལ་དུ་འཇུག་པའི་བརྩོན་ལེན་ཅན། བཀྲ་ཤིས་ཚེ་རིང་ཁྲི་གའི་ཞག་བཟང་། མི་གཡོ་བློ་བཟང་སྤྱོད་པའི་འགྲོ་ཚོགས་མ། གཏེར་ཁ་འགྲོ་ཚོགས་མཁའ་འགྲོ་མཆེད་ལྔ། གསོལ་བ་བཅོལ་དུ་འཇུག་པའི་བརྩོན་ལེན་ཅན། རྡོ་རྗེ་མཁའ་འགྲོ་ལ་སོགས་གཏུམ་མོ། རྡོ་རྗེ་གཤིན་རྗེ་ལ་སོགས་གནོད་མོ་བཞི། སྐུ་ཚོགས་ཐལ་མོ་ལ་སོགས་མེ་མོ། གསོལ་བ་བཅོལ་དུ་འཇུག་པའི་བརྩོན་ལེན་ཅན། ཧོ། ཅི་བྱེད་གཙོ་མོ་ཕུལ་གྱི་མཆོད་པ་འདི། དབུས་སུ་ཕུལ་གྱི་རྒྱ་ཆེའི་སྤྲོ་བ་ཡིས། ཆེན་པོ་ཀུན་ཏུ་བགྱིས་པ་མ་ལུས་པ། གསོལ་བ་བཅོལ་དུ་འཇུག་པའི་བརྩོན་ལེན་ཅན། ཅི་བྱེད་གཙོ་མོ་ཕུལ་གྱི་མཆོད་པ། ཤར་ཕྱོགས་སྐུ་ཡི་རྒྱལ་པོའི་སྤྲོ་བ་ཡིས། བློན་པོ་ཀུན་ཏུ་བགྱིས་པ་མ་ལུས་པ། གསོལ་བ་བཅོལ་དུ་འཇུག་པའི་བརྩོན་ལེན་ཅན། ཅི་བྱེད་གཙོ་མོ་ཕུལ་གྱི་མཆོད་པ། ལྷོ་ཕྱོགས་ཡོན་ཏན་རྒྱལ་པོའི་སྤྲོ་བ་ཡིས། བློན་པོ་ཀུན་ཏུ་བགྱིས་པ་མ་ལུས། གསོལ་བ་བཅོལ་དུ་འཇུག་པའི་བརྩོན་ལེན་ཅན། ཅི་བྱེད་གཙོ་མོ་ཕུལ་གྱི་མཆོད་པ། ནུབ་ཕྱོགས་གསུང་གི་རྒྱལ་པོའི་སྤྲོ་བ་ཡིས། བློན་པོ་ཀུན་ཏུ་བགྱིས་པ་མ་ལུས། གསོལ་བ་བཅོལ་དུ་འཇུག་པའི་བརྩོན་ལེན་ཅན། ཅི་བྱེད་གཙོ་མོ་ཕུལ་གྱི་མཆོད་པ། བྱང་ཕྱོགས་འཕྲིན་ལས་རྒྱལ་པོའི་སྤྲོ་བ་ཡིས། བློན་པོ་ཀུན་ཏུ་བགྱིས་པ་མ་ལུས། སྲོག་ལུས་གཅིག་ཏུ་གྱུར་པའི་ཁྲག་ལེན་གྱིས། ཁྲག་གི་སྡུག་བསྔལ་ལུས་པས་མི་འདོར། སྐྱེ་རྒའི་དབང་པོ་འབོར་བ་དུ་དོ། ཆེ་བ་གཅིག་ཀྱང་མང་པོ་ཡོད་ལས། སྲོག་ལུས་གཅིག་ཏུ་གྱུར་པའི་ཁྲག་ལེན་འདི། ཨོ། སྐབས་སུ་རྗེས་སུ་བླ་མ་དང་། ཡི་དམ་ཞིང་སྐྱོང་ལྷ་ཚོགས་དང་། སྐྱབས་གནས་དཀོན་མཆོག་གསུམ་པོ་དང་། ནཱ་ལ་འདི་དང་ཚོགས་ལ། ཚེ་གོང་མ་ཐོབ་བྱེད་ལ། ཆེ་བ་དམ་པ་དང་པོ། ཚེ་ཆེ་ཚང་མ་འདོད་བྱེད་ལ། བདག་གི་འདོད་བྱེད་དང་དུ། ལྷ་ཡི་དབང་པོ་བརྒྱ་བྱིན་དང་། ལྷ་མོ་དབང་པོ་ཐ་ཚོ། མི་མགོ་སྤྱི་གཙུག་སྟོང་གི་དང་། གནོད་སྦྱིན་མགོ་བོ་ཚོམ་བུ། དཔའ་གདེང་སེམས་མི་ཆེ་བ་དང་། ཆེ་ཤོས་མ་འོངས་ལྟ་ན། དེ་དག་སྲིད་པའི་རྣམ་ལ་སོགས། ཆེ་ཡི་སྡིག་ཅན་ཁོ་བོ། ཆེ་བ་དམ་པ་འདོད་པ་ལོ། ཚེ་ཆེ་ཚང་མ་འདོད་བྱེད་ལ། བདག་གི་འདོད་བྱེད་དགའ་དང་། ཡབ་ཀྱི་འདོད་བྱེད་ནག་པོ་དང་། སྤྱན་ལྗང་ཡེ་ཤེས་དམར་པོ། ཡན་ལག་ཕྱག་སོགས་ཀླུ་སྲིན་དང་། གཙུག་ཏོར་རྒྱལ་པོ་སྙིང་རྗེ་དང་། ཆུ་ཆུ་གནོད་སྦྱིན་དམར་པོ་དང་། མ་མོ་འཇིགས་པའི་ཀླུ་ཆེན། དེ་ཉིད་རྡོ་རྗེ་ལེགས་པ་དང་། དཀར་མོ་ཉི་ཟླའི་ཐིག་ལེ། ནུབ་ཀྱི་འདོད་བྱེད་ཁོ་བོ་ཆེ་ལ། ཆེ་བ་དམ་པ་འདོད་པ་ལོ། ཚེ་ཆེ་ཚང་མ་འདོད་བྱེད་ལ། བདག་གི་འདོད་བྱེད་དགའ་དང་། གདུག་པ་ཁ་འཛིན་ར་ཆ་དང་། གཤིན་རྗེ་གཤེད་པོ་དམར་པོ་དང་། ཀླུ་འཛིན་ནན་ར་ར་ཆ་དང་། གནོད་སྦྱིན་གཤེད་པོ་གྲི་གུག་དང་། མ་མོ་སྲིན་པོའི་ཆོ་འཕྲུལ་དང་། བཙན་པོ་ཡེ་ཤེས་སྲོག་ལུས། ཚུ་དང་ལྗང་གུའི་ཐུན་རྫས་སོགས། སྐུ་ཡི་འདོད་བྱེད་ཁོ་བོ། ཆེ་བ་དམ་པ་འདོད་པ་ལོ། ཚེ་ཆེ་ཚང་མ་འདོད་བྱེད་ལ། བདག་གི་འདོད་བྱེད་དགའ་དང་། རྡོ་རྗེ་ལྗང་པ་ར་གང་ལ། དཀར་ཕྱོགས་ཐུགས་སྲས་མཁའ་འགྲོ་དང་། འདོད་ཕྱོགས་ར་ནག་ར་རྒྱ། སྟེང་ཕྱོགས་ཐུགས་རྗེ་ཐོ་བོ་དང་། ཨ་ཕྱོགས་ཆེ་ཕྱོགས་དུང་ཕྱོགས་དང་། ལྷོ་ཕྱོགས་ཀླུ་རྒྱལ་དུས་མཆོག་དང་། མི་མགོ་རིན་ཆེན་གཏེར་ལྔ་དང་། རྒྱལ་ཕྱོགས་ལ་བཞི་ཧ་ལ་སོགས། ཕྱུགས་ཀྱི་འདོད་བྱེད་ཁོ་བོ། ཆེ་བ་དམ་པ་འདོད་པ་ལོ། ཚེ་ཆེ་ཚང་མ་འདོད་བྱེད་ལ། བདག་གི་འདོད་བྱེད་དགའ་དང་། སྐུ་ཡི་དགྲ་ལས་སྐྲག་པ་དང་། སྐུ་ཡི་མ་མེད་སྐྲག་པ་དང་། ཚེ་སྲོག་བདུད་དུ་སྐྲག་པ་དང་། མགོ་བོ་གསུམ་ལྡན་སྐྲག་པ་དང་། རྒྱུ་བ་མ་ལ་སྐྲག་པ་དང་། བ་ཡི་གཤིན་རྗེ་སྐྲག་པ་དང་། བ་ཡི་ཀླུ་བཙན་སྐྲག་པ་དང་། མིག་ཏུ་སྙིང་དུ་ཆེན་པོ་དང་། གཟའ་དང་སྙིང་དུ་སྐྲག་པ་སོགས། སྤྲུལ་པའི་འདོད་བྱེད་ཁོ་བོ་ཆེ། ཆེ་བ་དམ་པ་འདོད་པ་ལ། ཚེ་ཆེ་ཚང་མ་འདོད་བྱེད་ལ། བདག་གི་འདོད་བྱེད་དགའ་དང་། ས་བདག་ཧ་ཅང་ནག་པོ་དང་། ཀླུ་བཙན་དུག་ར་ནག་པོ། ས་ཡི་ལྷ་མོ་བརྟན་པ་དང་། ཆོས་སྐྱོང་ཟླ་ཕྱེད་འདོད་བྱེད་དང་། རྗེ་རྩ་ལྔ་དང་། ཡིན་ཏེ་གཞི་བདག་ཐུགས་རྗེ་དང་། ཕོ་ལྷ་དགྲ་ལྷ་སྲོག་ལྷ་སོགས། མ་ལྷ་མ་མེད་ལྷ། ཀུང་སྲིད་འདོད་བྱེད་ཁོ་བོ་ཆེ་ལ། ཆེ་བ་དམ་པ་འདོད་པ། ཚེ་ཆེ་ཚང་མ་འདོད་བྱེད་ལ། བདག་གི་འདོད་བྱེད་དགའ་དང་སོགས། ཚེ་ཆེ་ཚང་མ་བོད་ཀྱི་ཆེ་བ་དང་། ལྷ་ས་ལ་དང་བདེ་ཆེན་འབྱུང་པོ། སྡེ་དགེ་ལས་ཀྱང་མགོ་ཡི་ལྷ་རྣམས་ལ། སྲོག་ལུས་གཅིག་ཏུ་གྱུར་པའི་ཁྲག་ལེན། གཞན་ཡང་ས་གཞི་བར་སྣང་ཆེ། མགོ་ཡི་ལྷ་ལ་གནོད་སྦྱིན་སྲིན་པོའི་རྒྱལ་མཚན། བཀའ་ཉན་འཁོར་ཚོགས་རྒྱ་ཆེའི་ཚོགས་རྣམས་ལ། སྲོག་ལུས་གཅིག་ཏུ་གྱུར་པའི་ཁྲག་ལེན། ཆོས་སྐྱོང་དཔལ་སེང་དབང་ཆེན་དབང་གི་མདོག། སྤུན་མ་དྲི་ཟའི་རྡོ་རྗེ་གསུང་གི། བཙན་པོ་ས་སྐྱ་དྲི་ཟའི་ཚོགས་རྣམས། སྲོག་ལུས་གཅིག་ཏུ་གྱུར་པའི་ཁྲག་ལེན། དབང་མཆོག་བདག་གི་རིགས་ཀྱི་ཚུལ་མིན་ཚོགས། ས་ཆེན་འདི་ཡི་ཡིད་ཀྱི་ནི་བདག། ལོ་ཟླ་ཤ་སྟེ་ཆེ་ལ་དབང་ཡོད་ལ། སྲོག་ལུས་གཅིག་ཏུ་གྱུར་པའི་ཁྲག་ལེན། གོང་དུ་སྟོང་པའི་ལྷ་སྲིན་སྡེ་བརྒྱད་དང་། དེ་བཞིན་དབང་ཆེན་འདུས་པའི་ཚོགས་རྣམས། བདག་གི་ཚེ་ཆེ་ཚང་མ་དམ་པ་ལོ། དགའ་ཆེན་ཚེ་ཆེ་མ་ལུས་པ། མཛེས་ཐོབ་པའི་གནས་དང་མ་ལུས་པ། དེ་འདྲ་བདག་ལ་དང་། འཁོར་དུ་བསྟན་པ་ལས་བཞིན་གྱི། དགྱེས་པ་མཛད་ཅིང་ཚུལ་མིན་ཚོགས། གོ་ར་ར་ཡི་སྐུ་ཡི་ཞིང་ཁམས་དང་། ཁྱད་དུ་རྒྱལ་བ་མ་ལུས་པའི། ཤེས་རིག་གཞུང་གི་དོན་ལ་དུ། ཕན་བདེ་རྒྱུ་ནི་བསྟན་པ་དར་ཞིང་རྒྱས། བསྟན་པའི་སྲོག་པ་ཐམས་ཅད་ལ་ཡོད། བདེ་ཆེན་བཀའ་ལ་ལེགས་བཤད་རྒྱུ། ཕན་བདེ་བསྟན་པ་དག་དང་ལུས་འདོར་རྗེས། བྱང་ཆུབ་ཐུགས་ཀྱི་རིན་པོ་ཆེ། མ་ཤེས་པ་རྣམས་ཤེས། ཤེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཡངས་པའི་རྒྱ་མཚོ་ཆེ་དང་གོ་འཇོ་སོགས། ནད་མེད་སྤྲོས་བྲལ་ལ་སོགས་མི་འགྱུར་ཞིང་། ཁོང་རྣམས་ཤིན་ཏུ་བདེ་ཆེན་ཐོབ། ཕུན་ཚོགས་དཔལ་འབྱོར་ལན་ཚོགས་ཀྱི་རྒྱལ་རབས་ཀྱིས། སྨོན་ལམ་ནོར་བུའི་རྒྱ་ཡི་བསྟན་པ་ལ། ཞབས་ཞུ་བྱེད་རྒྱུ་མེད་དེ། སྲོག་ཞུགས་ངན་པའི་འགྱུར་བ་མ་ལུས། ཆོས་སུ་ལྡན་པའི་རྒྱན་ནི་བྱེད་རྒྱལ་རབས་ཀྱིས། རྡོ་རྗེ་དཔེ་ཆ་བསྡུ་རོགས་བྱེད། དཔེ་ཆ་ཚང་མ་བསྡུ་རོགས་བྱེད། འདི་ཚང་མ་ལྷན་རྒྱས་ཚང་མ་རུ་བསྒྲིགས་ནས། ཨ་ནི་རྟེན་འབྲེལ་གྱི་ཐོག་མ་དེ་གསེར་ཕུད་ཆང་ཕུད་མཆོད་ག་ཕེབས་རོགས་གནང་། རུ་བསྒྲིགས་ནས་སྒོར་སྒོར་བྱས་ནས་ཕེབས་རོགས་གནང་། འདི་ཕེབས་ལ་ནི་མཆོད་ཆང་ཡོད་རེད། ཞལ་ཏོག་ཡོད་རེད། རུ་སྒྲིག་ནས་ཕེབས་རོགས་གནང་། དེ་རྗེས་ལ་བཀྲ་ཤིས་ཆོས་པ་དང་སློབ་གྲྭ་གི་སྒོར་བྲོ་འཁྲབ་མཁན་ཚང་མ་གྲ་སྒྲིག་གནང་རོགས་གནང་། Ist Veggie, Veggie. Danke, ist gut. Danke. Ist Veggie, das ist gut. Ja, ja. Danke. Was ist das? Das ist Fleisch. Schnell, schnell und hole meinen Rucksack. Ich habe meinen Rucksack jetzt vergessen. Okay, bitte. Zum Glück. ཡ་དེ་སུ་བ། གཅིག་གཅིག་གཅིག། ལག་པ་ཡར་བཀྱག་གང་ག། ཡ།